འདྲེ་ཉེ་རང་མ་རེད་པས། ཤེས་མེད་དེ་བས་ཨ། ཨོ་ལ། ངས་ཤེས་མེད་ཏོག་ཙམ་བླུགས་པ་ཡིན། ག་རེ། ཏོག་ཙམ་བླུགས་མེད་ཟེར། མ་མཐའ་ས་ལ་སྲང་ཐོག་བླུགས་འདུག་ཞི་ལ་ལ། དེ་རིང་ཁྱོད་རང་ངའི་ལག་པ་ཐེབས་སོང་ཨ། ཁྱོད་ད་དུང་ཁ་བཤད་ཡ། ཏེ་ཧྥུ། ལོ། ལས་ག་འདྲས་བྱེད་དགོས་ཨ། ཤེས་མེད་དེ་ངས་བླུག་རྒྱུ། བླུག་རྒྱུ་ཡོད་རེད་ཡོད་མ་རེད། ཤེས་མེད་བླུག་རྒྱུ་ཡོད་མ་རེད། ག་འདྲས་འདུག་ཝེ། ཅ་ཅོ་ཅི། ཨ་ལེ་སྒུག་དང་། ཨ་ལེ་སྒུག་དང་། ཤེས་མེད་བླུག་རྒྱུ་མེད་པ་མ་རེད། ཤེས་མེད་བླུག་ཡ། ཉུང་དྲགས་ཐག་ཆོད་པ་རེད། ག་རེ། ད་དུང་བླུག་ན། ད་དུང་བླུག་ན། ང་ཤི་མ་རེད་ནི། དེ་རང་གིས་མ་ཤེས་པ་རེད། རང་གི་མཛུབ་གུའི་སྒང་ལ་གཉན་འབུར་དུག་སྦྲུལ་མགོ་ཅན་སྐྱེས་པ་དེའི་ཐོག་ནས་རང་གི་ཁོག་པའི་ནང་ལ་དུག་ཡ་ཆེན་པོ་ཅིག་ཡོད་པ་མཚོན་པ་རེད། མ་ཟད། རྒྱུན་རིང་པོ་ཕྱིན་པའི་རྟགས་འདུག་ཤེས་མེད་བླུག་ཡག་དེ་རང་གི་གྲོད་ཁོག་གཙང་མ་ཅིག་བཤངས་རྗེས་ཁོག་པའི་ནང་དུག་ཡ་ཚང་མ་བཤངས་ཐུབ་པ་དགོས་ཀྱི་ཡོད་རེད། གྲོད་ཁོག་ཉིན་མཚན་གསུམ་བཤངས་པ་ཡིན་ན་ན་ཚ་སངས་དྲག་འགྲོ་གི་རེད། ཤེས་མེད་སྲང་དོ་ལས་བླུགས་ཡོད་མ་རེད། སྲང་དོ་ལས་བླུགས་མེད་ཙང་རང་ཁོག་པའི་ནང་དུག་ཡ་གཙང་མ་བཤངས་ཐུབ་ཡོད་མ་རེད། འདི་འདྲས་སོང་ཙང་མཛུབ་གུའི་སྒང་གི་ནད་དུག་དེ་ཚོ་རང་གི་ཁོག་པའི་ནང་འཛུལ་བ་གཏན་འཁེལ་རེད། བྱས་ཙང་གྲོད་ཁོག་བཤལ་བ་རེད། མགོ་ཚོས་སོང་ངས། དེ་གྲོད་ཁོག་བཤལ་བ་མ་རེད། བཤངས་པ་རེད། བཤལ་བ་དང་བཤངས་པ་རྩ་བ་ཉིད་ནས་འདྲ་གི་མ་རེད། ཤེས་སོང་ངས། ཨ་ནི་ཞི་ལ། བྱས་ན་ང་ག་འདྲས་བྱས་ན་འགྲིག་རེད་ལ། ངས་རང་ལ་རྩ་བལྟས་ཧོ། ཨ་ལེས། ཁོག་པ་ད་ག་ཙམ་བཤངས་ཐུབ་དུས་དངོས་གནས་ལས་སླ་པོ་མ་རེད་ད། ཡ། ལག་པ་གཞན་དག་དེ། ངས་འཆི་མེད་རིལ་བུ་སྤྲད་རྗེས་བཤལ་མཚམས་བཞག་ན་འགྲིག་གི། སྨན་རྩ་ཆེན་པོ་ག་རེ་དགོས་རེད་ལ། རྩ་ཆེན་དཀར་པོ་ཆིག་ཐུབ་དང་ཤ་བའི་ཁྲག་རོ་སོགས་ཚང་མ་ངས་ཕ་གིར་ཡོད། རང་གི་ན་ཚ་དེ་སྨན་ཤུགས་ཆེན་པོ་བཏང་ཡག་མི་འདུག་བྱས་ན་ངས་ག་ལེ་ག་ལེ་བྱས་གསོས་བཏང་གི་ཡིན། ཨ་མི་རི་ཀ་ནས་ཐོན་པའི་ནུབ་ཕྱོགས་ཀྱི་ཆིག་ཐུབ་ངོ་མ་དང་། ཧྲན་ཤིང་གི་སྲན་དཀར། ཉིང་ཞ་གི་དྲི་འཛིན་དམར་པོ། ཧྲན་ཏུང་གི་བུང་ཆེན་ད་དུང་། སྨན་དེ་ཚོས་རང་ན་ཚ་ཕན་ཡག་མི་འདུག་བྱས་ན་ང་ག་རེ་བྱེད་དགོས་རེད། རང་ཉོན་ཤིག་ངས་ད་ལྟ་རང་ལ་བཤད་པ་ཡིན་པ། འཆི་མེད་རིལ་བུ། ཏེ་ཧྥུ། ལོ། སྨན་ཤོག་བལྟས་རྗེས་སྨན་གཏོར་དང་། ལེས། ཡ། ད་ཡག་འདུག་འདི་འཛུམ་སྐྱིད་སྨན་ཁང་གི་གསང་བའི་སྨན་སྦྱོར་མན་ངག་རེད། ཏེ་ཧྥུ། ལོ། སྨན་གཏོར་ཚར་སོང་ན་ཚང་མ་ཞིབ་ཞིབ་བཟོས་ཨ། གོ་བྱུང་ངས། ལེས། མང་ཆིང་ཧེ། རང་ནང་ལ་ཕར་ལོག་རྗེས་འབྲས་ཁུ་བསྲེས་པའི་སྨན་ཕྱེ་སྐྱུར་མ་གཡོས་ཚར་སོང་ན། རང་གི་རྟའི་ཁར་བྱུགས་དང་ཨ་ནི་ན་ཚ་སངས་དྲག་འགྲོ་གི་རེད། གོ་བྱུང་ངས། རྒན་ལགས། སྐུ་ཞབས་དེ་ལགས་གཅིག་པུ་དེ། ཨོ་རེད། ངས་བརྗེད་འཇོག་བྱས་པ་རེད། མང་ཆིང་ཧེ། རང་གི་རྟའི་ཁ་ལ་ངའི་སྨན་བྱུགས་ན་དྲག་ཡག་འགོར་ཙམ་སོང་ཙང་ངས་ད་དུང་རང་ལ་སྨན་ནུས་སྟོན་ཡག་གི་སྨན་ཅིག་སྤྲད་རྩིས་ཡོད། འདི་བཏང་པ་ཡིན་ན་ན་ཚ་སངས་དྲག་འགྲོ་གི་རེད། ཏེ་ཧྥུ། ལོ། རང་སྒོ་ར་སྦུག་མར་ཕྱིན་རྗེས་ང་ཚོའི་བྱ་མོས་སྒོ་ང་བཏང་འདུག་གས་ཅིག་ལྟོས་ཤིག་ད། ལེས། ག་རེའི་སྒོ་ང་། དེ་ཤེས་རང་རེད། བྱ་མོས་སྒོ་ང་མ་གཏོགས་གཞན་དག་ག་རེ་བཏང་དགོས་རེད་ཨ། དེ་སླེབས་དུས་སྒོ་ང་ཟ་མ་རེད། སྨན་ནུས་སྐྱེ་ཡག་ཟ། ཤེས་སོང་ངས་ཨ། ཨ་ལེ། མང་ཆིང་ཧེ། གལ་སྲིད་སྨན་ནུས་སྐྱེ་ཡག་དེ་མ་བཏང་པ་ཡིན་ན་རང་ནང་ལ་སྨན་ཡག་པོ་ག་ཚོད་ཡོད་ནའི་ས་རོ་རྡོ་རོ་དང་ཆ་རེད། ཨ་ལེས། ཨ་ལེ་དེ་གས། ཨ་ཙི། དེ་ལས་སྨན་དེ་ང་སྤྲད་གནང་དང་། སྒོ་ང་ད་ང་ཚོའི་ནང་ལ་ཡོད། རང་གི་ནང་ལ་ཚང་མ་ཡོད་ན་ཨ་ནི་ངའི་དེར་ཡོང་བྱས་ག་རེ་བྱེད་ག་ཨ། ང་དེ། རང་གི་བྱ་མོ་དང་། ང་ཚོའི་ནང་གི་བྱ་མོ་སྡུར་ལུགས་ག་པར་ཡོད་རེད། རང་གི་བྱ་མོ་ག་རེ་སྟེར་གི་ཡོད། ང་ཚོའི་ནང་གི་བྱ་མོ་ག་རེ་སྟེར་གི་ཡོད་རེད་བསམ་བྱུང་། བྱ་དེ་སྤྱིར་བཏང་ཟ་ལག་འཐུང་ལག་མ་རེད་པས། ཡ། ང་ཚོའི་ནང་གི་བྱ་མོ་རྟག་པར་སྨན་ཇ་དང་སྨན་ཁུ་ཤ་སྟག་སྟེར་གི་ཡོད། ཡན་ལག་དབང་པོ་ཐམས་ཅད་སྨན་ཟས་བྱས་རྒྱས་པ་རེད། བྱ་མོ་གང་ཚང་རྩ་ཆེའི་སྨན་རྫས་ཟས་བྱས་འཚར་ལོངས་བྱུང་བ་རེད་ད། འདི་ཤེས་ཀྱི་ཡོད་པས། རང་གི་ན་ཚ་དེ་ངའི་སྒོ་ངས་མ་གཏོགས་ཕན་གྱི་མ་རེད། ཁ་ལག་ཟ་དུས་སྒོ་ང་ཚ་ཏོག་ལ་སྒོག་པ་བརྒྱབ་བྱས་ཟ་དགོས་རེད། ཁྱེད་རང་གསུང་སྟངས་ལྟ་དུས་ངའི་གྲོད་ཁོག་ན་ཚ་དྲགས་པ་ཁྱེད་རང་ཚོ་ནང་གྲྭ་དེའི་ཐོག་ཅིག་ན་བཞུགས་རེད་པས། འདི་འདྲའི་རང་ད་ལབ་དགོས་མ་རེད། རང་གིས་གོང་ཚད་ལྟར་རིན་པོ་སྤྲད་རྗེས་ང་གྱོང་མ་བཏང་ན་ད་གས་འགྲིག་པ། ག་ཚོད་དགོས་རེད། གསུངས་དང་། སྨན་རིན་གཞན་དག་དེ་ཚོ་གཡུག་ཞོག་ཡིན་ནའི་སྨན་ནུས་བཏོན་ཡག་གི་རིན་པ་དེ། སྲང་དོ། དངུལ་སྲང་20། ག་རེ། དེ་འདྲས། ཇ་དེ་གཅིག་སྒོ་ང་དངུལ་སྲང་20། དེ་གསེར་ལས་དེ་རེད་གནས་མ་རེད་ད། ག་རེ་བྱས་སོང་། རང་གིས་ན་ཚ་བཅོས་མིན་ཟེར་གྱི་ཡོད་པས་ཨ། ཡོང་ང་། ཏ་ཧྥུ། ལོ། ང་ཚོའི་ནང་གི་ཇ་མོས་སྒོ་ང་བཏང་སོང་ན་ནང་གི་ཨ་མ་བཙོང་ཏོག་ཙམ་བརྒྱབ་རྗེས་དངོས་སུ་ཞུས་ཨ། ཞོར་ལ་ཨ་རག་སྲང་དོ་ཁྱེར་ཤོག་ཨ་ལེ་ཞུ་ད། ཨ་ལེ་ཞུ་ད། བཀའ་མོལ་ཡོད་ན་ག་ལེ་ཞུ་ཆོག་ག་ལེ་ཞུ་ཆོག་རེད། འོ་འདུག་སེ་བྱེད་ད། དངུལ་སྲང་20དེ་ཨ་ལེ་ངའི་དེ་བཞག་ཞུ། གལ་སྲིད་ཕར་ལོག་བྱས་ན་ཚ་མ་དྲག་པ་ཡིན་ན་ངས་དངུལ་རང་ལ་ཕར་སྤྲད་ཆོག་ཡོང་འདུག་གས། དངུལ་སྲང་20། ཡོང་ཡོང་ང་ཡོང་། ལན་ཧྲེང་། ལོ། ཡ་དངུལ་ལེན་ཞུ་རྒྱུ། ལེས། ད་ཇ་དེ་སྒོ་ང་དེ་ག་དུས་བཏང་གི་རེད་ལ། ང་སྡུག་རུས་བྱེད་ཐུབ་མི་འདུག་ཨ། ངའི་དགེ་ཕྲུག་ཕ་གིར་སྒུག་བསྡད་ཡོད་རེད། ཡང་མེད་ན། རང་གིས་ཨུ་ཚུགས་ཤིག་རྒྱག་པར་རྒྱུགས་དང་། ནད་པ་རང་སོང་ཙང་སྐད་ཆ་སྙན་པོ་རང་བཤད་པ་ཡིན་ན་སྒོ་ང་བཏང་ཡག་མགྱོགས་པོ་ཡོད་འགྲོ། ཅི། ཇ་དེ་དེ་བཟོ་ལྟ་ལྟ་དུས་སྒོ་ང་བཏང་མདོག་ཁ་པོ་ཞིག་མི་འདུག་ག་ཡ། རང་གིས་ཞེད་སྣང་མ་བསྐུལ་ལ། ང་ཚོའི་ནང་གི་ཇ་མོ་དེ་ང་ནང་བཞིན་བློ་ཁོག་ཆུང་ཆུང་རེད། གལ་སྲིད་རང་གིས་དཔེ་ལས་མང་ཙམ་བཤད། སྐད་ཆ་སྙན་པོ་མང་ཙམ་བཤད་པ་ཡིན་ན་དགའ་འགྲོ་གི་རེད། གྲོགས་པོ། གྲོགས་པོ། ངས་རང་ཞུ་འཐེན་ཆོག་སྒོ་ང་ཞིག་གཏོང་དང་། སྒོ་ང་ཞིག་གཏོང་དང་། ངས་ཁྲིམས་དེའོ། དོན་དུ་ཨ་ཆོམ་བྱས་ཁྲི་བྱས་འབྲས་བྱས་གར་དགོས་ནི་ཚང་མ་རང་དེའོ། སྒོ་ང་ཞིག་གཏོང་དང་། སྒོ་ང་ཞབས་ལ། སྒོ་ང་ཞབས་ལ་བྱས། ཁྱེད་ཚོའི་ཇ་མོས་སྒོ་ང་བཏང་གི་ཡོད་འགྲོ། ཨ་ཅག་ཇ་མོ་ལགས། ཇ་མོ་མཛེས་མ་ལགས། ཐུགས་རྗེ་གཟིགས། སྒོ་ང་ཞིག་བཏང་གནང་དང་། སྐུ་ངོ་གིས་དངོས་གནས་བཀའ་ཕབ་བྱས་ཞི་ལའི་ལ་ཚུར་ཤོག་གསུངས་སོང་བས། དངོས་གནས་གསུངས་སོང་། ཨ་ནི་རང་གིས་ཞི་ལའི་ལ་ཟེར་མཁན་དེ་རྒྱལ་སར་རྩ་བ་ནས་ཡོང་ཕོད་ཀྱི་མི་འདུག་ས་རེད་པ། ཡིན་ནའི་སྐུ་ངོ་གིས་གལ་སྲིད་མ་ཡོང་ན་ཐག་པས་བསྡམས་བྱས་ཚུར་ཁྲིད་གསུངས་སོང་། འདོད་པ་ཆེ། ངས་བྱས་ན་གྲོང་གསེབ་པའི་ཨེམ་ཆི་གཅིག་ལ་ཕྱི་མིག་རིང་པོ་གང་ཡང་བལྟ་ཡ་ཡོད་མ་རེད། སྐུ་ངོ། གུས་པས་འདི་འདྲས་བསམ་པས། སྐུ་ངོས་ད་ལྟ་འུ་ཐུག་བྱས་སྨན་པ་ཡོད་ཚད་བསྟེན་དགོས་རེད། ཁྱེད་རང་གིས་གསོན་ཐབས་བྲལ་བའི་ནད་པ་གཅིག་ལ་ཞི་ལའི་ལ་ཡོང་བཅུག་ནས་ཡོང་བཅུག་ཡིན་ནའི། ཡིན་ནའི་ག་རེ་བྱས་སོང་། ཡིན་ནའི་ཁོས་གལ་སྲིད་བཅོས་ཐབས་ཁྱད་མཚར་སྤྱད་བྱས་སྲས་མོའི་སྙུང་གཞི་དྲག་བཅུག་སོང་ན། དེ་འདྲའི་གོ་བ་ཡོད་རེད། ང་ཝང་ཐེན་ཧེ་གིས་བཅོས་མ་ཐུབ་པའི་ནད་པ་ཅིག་གསོན་པོ་བསྡད་ཡག་གི་རྒྱུ་མཚན་ཡོད་མ་རེད། གུས་པས་དཔེ་ཆ་བཞག་པ་ཡིན། ཡིན་ནའི་གནས་ཚུལ་འདི་བསམ་ཡུལ་ལས་འདས་པ་བྱུང་མ་ཡོང་ངས་བསམ་གི། དེ་ལས་ཞི་ལའི་ལ་ཡོང་རུ་མ་བཅུག་ན་དགའ་མེད་འགྲོ། ཁྱེད་རང་དགོངས་པ་བཞེས་དང་། ཁྱེད་རང་གིས་བཅོས་མ་ཐུབ་པའི་ནད་པ་ཅིག་ལ་གྲོང་གསེབ་པའི་ཨེམ་ཆི་ཞིག་སྐད་བཏང་བྱས་ལོ་ལྔ་སྦས་ཡུལ་བརྒྱབ་བཅུག་པ་ཡིན་ན། མི་ཚོས་སྐུ་ངོ་གིས་ཁྱེད་རང་ལ་ཐུགས་ཡིད་མ་ཆེས་ཙང་སྨན་པ་གཞན་དག་སྐད་བཏང་བ་རེད་ཟེར་རྒྱུ་གཏན་འཁེལ་རེད། སྐད་ཆ་འདི་འདྲས་ཁྱབ་པ་ཡིན་ན་སྙན་ཕྱོགས་སུན་འགྲོ་མ་རེད་པས། ཏོག་ཙམ་བྱེད། རང་ལམ་སང་ཚང་ཀྲོའུ་ལ་ཕྱིན་མང་ཆིང་ཧེ་བཙལ། གནས་ཚུལ་ནང་གསང་བྱས་ཤོད་དང་། ཡིག་ཚད་ཡག་པོ་བྱས་ཐོངས། བསམ་དོན་འགྲུབ་མ་འགྲུབ་ད་རེས་རེད། གལ་སྲིད་ཡིག་ཚད་ལོན་མ་སོང་ན། བློ་ཐག་རྦད་བཅད་བྱས་ནང་ལ་ཞིང་ལས་བྱེད་གར་ལོག་གལ་སྲིད་ལོན་སོང་ན། དཔོན་པོ་བཟང་པོ་ཞིག་བྱས་བྱས་མི་སེར་ལ་ཕན་ཐོགས་བྱ་དགོས་ད། གལ་སྲིད་རྒྱུ་རྔམ་ཅན་བྱས་པ་ཡིན་ན་ང་ཞི་ལའི་ལ་ངོ་ཤེས་ཀྱི་ཡོད་ཟེར་མ་ལབ་ཨ། སྐུ་ཞབས་ཀྱི་སྲོག་སྐྱོབ་བཀའ་དྲིན་གུས་པས་ཚིག་རྐང་བརྗེད་མི་འདུག་གལ་སྲིད་ཡིག་ཚད་ལོན་ན་བཀའ་དྲིན་བསམ་ཤེས་ཐུབ་ཞུ་གི་ཡིན། ཁྱེད་རང་རྦད་དེ་དྲག་འདུག་གས་ལ། ཁོང་། ཁོང་ཨེ་རང་གི་སྲོག་སྐྱོབ་དྲིན་ཆེན་རེད། མགྱོགས་པོ་ཐུགས་རྗེ་ཆེ་ཞུ་གི་མེད་པས། ཨ་ལས། དཀའ་ངལ་འཕྲད་དུས་སེམས་བཟང་རོགས་པས་གནང་བ་དེ་གུས་པས་ཚིག་རྐང་མ་བརྗེད་པ་ཞུ་གི་ཡིན། ཐུགས་འཛིན་མ་གནང་དང་། ཡ། ཁྱེད་རང་འདི་ གེ་སར་ཡིག་ཚད་གཏོང་གར་འགྲོ་མཁན་སོང་ཙང་ལམ་དངུལ་ཏོག་ཙམ་ཞུས། བསམ་དོན་འགྲུབ་ཡག་ཙམ་ཡིན། ལགས། མེད་མེད་མེད་མེད། བཞེས་དང་། ངས་གཞན་དེ་དུས་བར་བརྩི་རོགས་གནང་། ཨ་ཙི། གུས་པས་འདི་འདྲས་ཞུ་ཕོད་མ་སོང་། རྗེས་མ་གུས་པས་སྲས་མོའི་བཀའ་དྲིན་སེམས་ལ་བཅངས་རྗེས་གུས་པས། འགྲིག་སོང་འགྲིག་སོང་། ད་ཐོན་རྩིས་བྱེད། ལགས། ལགས། གུས་པ་ཐོན་འགྲོ་གི་ཡིན། བཞུགས་གོ། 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 རྗེ་བཙུན་གཟིགས་པ་ཕུལ། ངས་ལམ་དངུལ་འདང་ངེས་ཤིག་མ་བསྐུར་བཞག་ཡོད། ཁྱེད་རང་གིས་ད་དུང་མནའ་གན་སྤྲད་གནང་ལས་ག་རེ་གནང་ག། ངས་དེ་མ་ཆོག་ག་རང་རེད། ཁྱེད་རང་ཁྱེད་རང་རེད། ང་ང་རེད། བུ་མོའི་རྒྱན་ཆ་གང་བྱུང་མི་ལ་སྤྲད་མཁན་གོ་བ་ཡོད་རེད། ཁྱེད་རང་གིས་གསུང་ཡག་འདི་ཚོ་ཟླ་བོ་ཡིན་མཁན་དེ་ཚོ་རེད། ང་ཚོ་ཟླ་བོ་མེད་པའི་བུད་མེད་ཀྱིས་སུ་སྟེར་སྙིང་འདོད་ནའི་སྟེར་གྱི་རེད། སུ་གཅིག་ལས་ཇུས་གཏོགས་བྱེད་ཀྱི་མ་རེད། བླ་སྨན་ཝང་ལགས་ཀྱི་བཀའ་སློབ་སྙིང་པོ་དེ། ཁྱེད་རང་གིས་ཐབས་ཤེས་ག་རེ་བཏང་ནས་གང་ལྟར་ཞི་ལའི་ལ་རྒྱལ་སར་གཏང་རྒྱུ་མི་འདུག། ཐབས་ཤེས་ག་རེ་བཏང་ནས་གཏོང་ལོ། རེད། ཨ་ཙི། ང་ཡ། ཐབས་ཤེས་ཡག་པོ་ཅིག་ཡོད། ཨ་ལས་གསུངས་དང་། སྐུ་ངོ་ལུ་ལགས། དེ་གི་ཞི་ལའི་ལ་ཁོས་ང་དངུལ་སྲང་50་ཙམ་མགོ་སྐོར་བཏང་འགྲོ་ཡིན། ད་ལྟ་ང་རྫོང་ལ་ཞུ་གཏུག་བྱེད་དགོས་བསམ་བསྡད་ཡོད། གལ་སྲིད་རྫོང་གིས་ཁོ་འཛིན་བཟུང་བྱས་པ་ཡིན་ན། ང་ལྷ་ས་ལ་ལོ་བཞི་ལྔ་བཞུགས་ཀྱི་རེད། སྐབས་དེ་དུས་ཁོ་རྒྱལ་སར་འགྲོ་ཐུབ་ཀྱི་རེད་པས། ཕར་ཕྱིན། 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 མང་ཆེན་ཧ་ཡོང་པས། གྲོད་ཁོག་ན་ཚ་དྲག་འདུག་གས། ཁ་སང་སྒོ་ང་དེ་ཕན་པོ་བྱུང་ཙང་ཡང་ཅིག་དགོས་མ་རེད་ད་ཨ། ཁོ་པ་ཅི་ཡོད། ལགས། ག་ཅི་བ་རེད། ངས་རྒན་ལགས་གློད་དང་། ཁྱེད་རང་ཚོ་ཅི་ཉེས་པ། ངས་རྒན་ལགས་གློད་དང་བྱས། ག་ཅི་བ་རེད། ངས་རྒན་ལགས་གློད་དང་། ཅི་ཡིན་པ། ཞི་ལའི་ལ། ཉི་མ་དེ་རིང་ནས་བཟུང་ཁྱོད་རའི་མིང་འདི་ཕྱི་ནང་ལོག་ཅིག་བྲིས་ཨ། ཁྱོད་རས་སྒོ་ང་གཅིག་ལ་དངུལ་སྲང་20་ལས་མེད་མ་ཟད། སྔ་ཕྱི་བསྡོམས་པས་དངུལ་སྲང་50་མགོ་སྐོར་བཏང་ཤག་ཁབ་ལུས་བརྒྱབ་པའི་ནག་ཉེས་བསགས་དང་བཙོན་ཁང་ལ་མར་ལྷ་ས་ལ་ལོ་ལྔ་བཅུག་རེད། ང་ཁབ་ལུས་བརྒྱབ་པའི་ནག་ཉེས་ཡོད། ཡིན་ནའི་ཚང་ཆུང་དེ་ལིང་སྒང་ལ་ཁབ་ལུས་བརྒྱབ་མཁན་ཆེ་ཤོས་དེ་མང་ཆིང་ཧེ་རང་མ་རེད་པས་ཨ། ཨ་ཙི། ཁྱོད་ཕྱི་སོག་ཐོག་ནས་དུང་ཐོག་ཁ་བདེ་པོ་ཡོད། ཁོ་ར་སྐོར་སྡོམ། མི་ཤོག་ལ་ཡོད། བྱ་དེ་ཙི་ཙི་མི་ཤོག་འདི་ང་ཚོའི་དཔང་རྟགས་རེད། ལགས། ཨ་ཙི། མ་བྱེད་ད། དེ་འདྲས་མ་བྱེད་ད། དེ་འདྲས་མ་བྱེད་ད་ཆེ། ཁྱེད་ཚོས་ང་ཟིན་ནའི་ཟིན། ངའི་བྱ་མོ་མ་ཟིན་རོགས། ངའི་ནོར་བུ་སྙིང་རྗེ་ཞེ་འགྲོ་གི་རེད། ཧེ། ནོར་བུ་ཨེ། དེ་རིང་ངས་ཁྱོད་རའི་ནོར་བུ་དེ་བསད་རྡོག་རྫིས་རྒྱབ། ཨ་ནི་རྩ་ཆེའི་སྨན་རྩྭ་ཟས་བྱས་ཚར་བའི་བྱ་མོ་གསེར་སྒོང་ཅན་ཡིན་པའི་ཧ་གོ་གི་རེད། དེ་འདྲས་རང་ད་བྱེད་དགོས་ཨ་ཡོད། བྱ་མོ་དེ་རང་གི་ངོས་ནས་གོང་གས་གནས་གི་མ་རེད། ཡིན་ནའི་སྨན་ནུས་ཐོན་ཡག་ཐད་ལ་ནུས་པ་ཆེན་པོ་ཞེ་དྲག་ཡོད་རེད་ད། ཧེ། ད་དུང་སྨན་ནུས་དེ་ཡན་ན་ཆེ། ཁྱོད་རང་སྒོ་ང་བཙོང་བྱས་འབར་སྐྱོར་རེད་འདུག་ཨ། ཁྱོད་རང་ང་ལས་ལྡོག་སེམས་ཞེ་དྲག་གི་ན་ག། ཧེ། ག་རེ་བྱེད་དགོས་རེད་ཨ། ཉི་མ་ཁ་ཁ་ངོ་ག་ལ་བྱ་མོ་རྐུ་ག་ཡོང་བྱས་ངའི་སྣ་ནས་རྐུ་མ་རྒྱབ་ཡ་སྣང་བ་འཁྲུལ་མེད་འགྲོ། ག་རེ། ཁྱེད་ཚོས་གང་བྱུང་མི་བཏང་བྱས། རྒྱལ་ཁྲིམས་ཡོད་རེད་ཡོད་མ་རེད། ཧེ། རྒྱལ་ཁྲིམས་ཨེ། ཁྱོད་ཚོ་ད། འདི་རྫོང་དཔོན་སྐུ་ཞབས་གནང་བའི་བཀའ་རེད། ཆེད་མངགས་དེ་ཁབ་ལུས་རྒྱབ་མཁན་ཟིན་ག་ཡོང་བ་ཡིན། ཧེ། དངུལ་སྲང་བཅུ་ཕྲག་ཁ་ཤས་ཤིག་མ་རེད་པས། གས་གནང་མ་རེད། གས་གནང་མ་རེད། གས་གནང་གི་མ་རེད་ཟེར་ལ། ཁྱེད་རང་ཁོ་གསུང་ཡག་ག་རེ་འདུག་དངུལ་དགོས་ན་མེད། སོ་གོན་ཅི་ཡོད། དར་བས། ཧེ། ད་ལྟའི་དུས་ལ་ཁྱེད་རང་ཚོས་ང་དངུལ་སྲང་500་སྤྲད་ནས་ཕན་ཐོགས་ཡོད་མ་རེད། ལས་ང་མཉམ་པོ་རྫོང་འགྲོ། ཡ་ཁྲིད་རྒྱུགས། ཨ་ཙི། རྒྱུགས། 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 ཞེད་ཡོང་མ་རེད། ན་ཚ་བསྡད་བྱས་སྨན་རིན་ལེན་པ་ཞེད་དགོས་ཡ་ག་རེ་ཡོད་རེད། རྫོང་ཕྱིན་ནས་ཞེད་མི་ཡོང་། ཕར་ཕྱིན་དང་ཕར་ཕྱིན། ཁྲིམས་ར་ཚོགས། ཟིང་ངམ་ཆེ། ཞི་ལའི་ལོ། ཁྱོད་རས་དགོང་མོ་གཅིག་གི་མིའི་ལག་པ་ནས་དངུལ་སྲང་20་ཁ་བསླུས་བརྒྱབ་ཤག་རང་གིས་ནག་ཉེས་ག་རེ་བསགས་མེད་ཤེས་བྱུང་ངས། སྲོག་ཐོག་གི་ཉེས་པ་ནི་བསགས་ཨ་ཡོད། ཞུས་ཙང་། དགོང་མོ་གཅིག་ལ་གོང་ག་རེ་གནས་ཀྱི་རེད། དངུལ་སྲང་20་ཟེར་དུས་ལྡབ་ག་ཚོད་འཕར་འདུག་དེ་རིང་བཙོང་ཡང་སྒོ་ང་གཅིག་རེད། རྗེས་མ། དཀར་པོ་ཆིག་ཐུབ་དང་ཤ་བའི་ཁྲག་ར་དོམ་མཁྲིས་ལ་སོགས་པ་བཙོངས་པ་ཡིན་ན། ཁ་བསླུས་ག་ཚོད་བརྒྱབ་ཐུབ་ཀྱི་མ་རེད། པེ་ལགས། རྩིས་འདི་འདྲས་བརྒྱབ་ན་རྒན་ལགས་དངོས་གནས་སྲོག་ཐོག་བཏང་པ། རྫོང་དཔོན་དེ་ཉན་པ་ལ། ཞུ་ད། སྐུ་ངོས་ཨ་ལས་ཞུ་ད། ངས་སྒོ་ང་བཙོངས་རྗེས་ཁ་བསླུས་བརྒྱབ་པ་ཁས་ལེན་གྱི་མེད། སྨན་ནུས་ཐོན་ཡག་སོང་ཙང་གོང་ཚད་ད་ག་ཐོབ་པ་རེད། གོང་མཐོ་དྲགས་ཤག་བསམ་ན་ཉོ་རྒྱུ་ཡོད་མ་རེད་པ། ཧུ། ཧམ་པ་ལ། ཁྱེད་རང་ཚོའི་བྱ་དེས་སྨན་དོད་ཁྱོན་ནས་ཟ་གི་མི་འདུག་དེ་དུས་ང་ཚོའི་བྱ་མོ་གྲོད་ཁོག་རྒྱགས་ཚར་བ་རེད། རང་ཁ་ཁ་སྡོད། རང་དགེ་རྒན་ལ་དྲིས་ཀྱི་ཡོད། ཧ། ངའི་དགེ་ཕྲུག་ལ་དྲིས་ནའི་འགྲིག་པ་རེད། ཞི་ལའི་ལོ། རང་དྲང་པོ་ཤོད་ད། སྒོ་ངའི་སྨན་ནུས་ཐོན་ཡག་བྱེད་དུས་བམ་ཚོང་སྤུས་དག་མ་རེད་པས། མ་ཟད་སྒོ་ང་གཅིག་ལ་དངུལ་སྲང་20་ལེན་ཡག་མགོ་སྐོར་བསླུ་བྲིད་རེད་པ། ངས་སྒོ་ང་འདི་སྨན་ནུས་ཐོན་ཡག་ཐད་ལ་ཕན་ནུས་ཆེན་པོ་ཡོད་རེད་བཤད་པས་མ་གཏོགས་སྒོ་ང་འདི་སྨན་རེད་ཟེར་ཁྱོན་ནས་ལབ་རྒྱུ་མ་བྱུང་། ཚོང་དཔོན་ཆེན་མོ་མང་ཆིང་ཧེ་གྲོད་ཁོག་བཤལ་རྗེས་ཉིན་མོ་ཁ་ཤས་ཕྱིན་ནའི་དྲག་མི་འདུག་གལ་སྲིད་མུ་མཐུད་བཤལ་བ་ཡིན་ན་སྲོག་ལ་ཉེན་ཁ་ཆེན་པོ་ཡོད་རེད། བྱས་ཙང་ངས་སྨན་ཞིག་སྟེར་རྗེས་གྲོད་ཁོག་སངས་དྲག་ཕྱིན་ཤག་གྲོད་ཁོག་བཤལ་ཐག་ཆོད་པ་དེས་མིའི་སྲོག་བསྐྱབས་པ་དང་ཁྱད་མེད་ཙང་། དངུལ་སྲང་20་ལེན་པ་ཡ་མཚན་ཡག་ག་རེ་འདུག་ལགས། རྫོང་དཔོན་སྐུ་ཞབས། ཞི་ལའི་ལོ་ཁོས་སྐད་ཆ་ཁུངས་ལུང་མེད་པ་རྐྱང་བཤད་ཀྱིས། ངའི་གྲོད་ཁོག་འདི་ཁོའི་སྨན་ཟས་བྱས་ན་བྱུང་། མ་ཟད། སྒོ་ང་གཅིག་གིས་ང་མགོ་སྐོར་བཏང་ཡ་དེ་ཚོ་ཁོ་གྲ་སྒྲིག་ཡོད་པ་དང་འཆར་གཞི་ཡོད་པའི་མགོ་སྐོར་བསླུ་བྲིད་རང་རེད་ལ། རེད། གྲ་སྒྲིག་ཡོད་པ་དང་འཆར་གཞི་ཡོད་པའི་མགོ་སྐོར་བསླུ་བྲིད་རེད། ཞི་ལའི་ལོ། རང་ནག་ཉེས་ཚབས་ཆེན་རེད་ད། རྒན་ལགས། རྫོང་དཔོན་ལགས་ཀྱིས་ཟ་ཁོ་ཟས་པ་ཐག་ཆོད། འདི་ད་གསལ་པོ་རེད་ཤག་ཝེ། ཁྱེད་རང་གཉིས་ཆིག་སྒྲིལ་ག་རེ་བྱེད་ཀྱི་ཡོད། ཨོ། ངའི་དགེ་ཕྲུག་གིས་གཅིག་ལབ་རྒྱབ་ཡག་ལ། སྐུ་ངོ་ཁྱེད་རང་གིས་མང་ཆིང་ཧེ་གི་བུ་ཚན་བཞེས་པ་རེད་ཟེར་གི། ངས་དེ་འདྲས་ཡིན་སྲིད་ཀྱི་མ་རེད། རྫོང་དཔོན་སྐུ་ངོ་ཁྱེད་རང་སྔར་ནས་འདོད་ཆུང་ཆོག་ཤེས་གནང་མཁན་ཅིག་སོང་ཙང་། ཚང་ཀྲོའུ་གི་མགོ་ལོག་སྤུ་སྐྱིད་ཚང་མས་ཆ་བཞག་ཉར་བཞག་ཞུ་གི་ཡོད་རེད། དེ་འདྲས་མ་ཉེས་ཁ་གཡོག་ཡིན་པ་ཐག་ཆོད། གོང་མ་ཚང་གིས་རྫོང་དཔོན་ཆེན་མོས་མི་ངན་མང་ཆིང་ཧེ་དང་ངན་པ་ལག་འབྲེལ་གནང་སྲིད་མ་རེད་ཟེར་ལབ་པ་ཡིན། ང་། ཁ་བཙུམ། ད་དུང་ང་ཟུར་ཟ་བྱེད་ག་བྱེད། མི་ཤོག་ལགས་ཡོད། ཁྲིམས་རྒྱུགས་20་ཞུས་ཤིག་སྐུ་ངོ། སྐུ་ངོ། གུས་པའི་གཟུགས་པོ་ལྗིད་པོ་སོང་ཙང་འདི་འདྲའི་ཨར་བདེ་པོ་མི་འདུག་སྐུ་ངོ། ད་ལྟ་ཨ་ལ་མ་འདི་ཤིང་འདུག་གས་ཨ། ཁྱོད་ཕྱི་དྲགས་པ་རེད། ཁྲིམས་རྒྱུགས་ཞུས་ཤིག་སྐུ་ངོ། སྐུ་ངོ། ཁྱེད་རང་བཀའ་མོལ་ཅིག་ཞུ་ཡག་ཡོད། ངས་ནང་ནས་སྙན་འབོད་ཅིག་ལེན་རྗེས་རྐུབ་ལ་རྩ་བརྒྱབ་རྗེས་ཞུས་ན་འགྲིག་གི་རེད་པས། ཞུས། ཟླ་བོ། ཟླ་བོ། ལགས་ཡོད། ཟླ་བོ། རྒན་ལགས། དགེ་རྒན་ལ་སྡུག་པོ་འདི་འདྲས་མཐོང་དུས་རང་གིས་རོགས་པ་བྱེད་ཡག་མི་འདུག་གས་ཨ། ཨོ། ཁྱེད་ཚོ་ཨ་ལས་སྒུག་དང་། རྫོང་དཔོན་སྐུ་ངོ། རྒན་ལགས་ལ་15་ཞུས། ང་ལྔ་ཞུས་ན་འགྲིག་རེད་པས། ཟླ་བོ། འདི་འདྲས་དུས་ལ་རྒན་ལགས་ལ་ཡ་འདི་འགྲིག་གི་ཡོད་པས་ཨ། བྱས་ན་མི་རེ་རེ་10་10། རྒན་ལགས་ཚར་སོང་ན་རང་ལ་དཀའ་ལས་སྤྲད་དགོས། ཞུས། ཨ་ཙི། ཨ་ཙི། ཅོ། ལྕམ་སྐུ་ཞབས་མགྱོགས་པོ་སྤྱན་བཙུམ་གནང་། སྤྱན་བཙུམ་གནང་། ཨ་རོ། སྐུ་ངོ། ཞུས་མ་གནང་དང་། ཁྲིམས་རྒྱུགས་ང་རས་ཟིན་ཡིན། ཁོང་སྐུ་གཟུགས་སྐྱོ་པོ་ཡོད་རེད། ཨར་ཏིང་མ་རེད། ཞུས་མ་གནང་དང་། ལྕམ་སྐུ་ཞབས། ཁྱེད་རང་སྐུ་གཟུགས་ཀྱི་ཨར་ཏིང་མ་རེད། དེ་ལས་ཁྲིམས་རྒྱུགས་ང་རས་སེལ་གྱི་ཡིན། ང་རས་སེལ་གྱི་ཡིན། ཁྱེད་རང་ཨར་ཏིང་མ་རེད། རྒན་ལགས། ཨ་ཅེ་ད། རྒན་ལགས། རྒན་ལགས། ཁྱེད་རང་ཏོག་ཙམ་སྡུག་རིང་ན་ངས་མ་སྨན་ལེན་ག་ཕྱིན་གོ། ཨ་རོ། ཁོང་བོད་མ་གཏོགས། ཡ། ཡ། ག་ཚོད་རེད། ཨ་ཅེ། ཨ་ཅེ། ག་རེ་བྱས་སོང་། ཨ་ཅེ། སྐུ་ངོ་ཀྲའོ་ལགས། ཨ་རོ། ཨ་རོ། ངའི་རྐུབ། མགྱོགས་པོ། མགྱོགས་པོ་མཚམས་ཞོག་སྐུ་ངོ། ཁྱེད་རང་འདི། ཧུ། ཚང་མ་བཟོ་མཁན་རང་ཡིན། ལྟོས་དང་། རྒྱལ་སྲས་སྐུ་ངོ་ཅིང་ལགས་ཀྱིས་ཨེམ་ཆི་ཞི་ལགས་གདན་འདྲེན་ཞུ་གི། ད་ང་ག་འདྲས་བྱེད་དགོས་རེད། ཧ་ཧ་ཙི། མགྱོགས་པོ་ཨེམ་ཆི་ལགས་མར་ཞུ་བཅུག་དང་། ནག་པ་པ། སྡོད་དང་། ཨ་རོ། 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 ག་ལེ་ཡིན་ད། ཨེམ་ཆི་ལགས། ད་རེས་དངོས་གནས་ང་རས་ནོར་འདུག་ག་ཡ། མ་སྨན་གོ་བ་ཡོ། མགྱོགས་པོ་ཨེམ་ཆི་ལགས་ལ་བྱུགས་ཤིག་ དགོས་མེད། དགོས་མེད། སྐུ་ངོ་ཁྱེད་རང་ཐུགས་སུན་ཞུས་རྗེས་ངའི་སྐུ་ལ་མ་སྨད་བྱུག་དགོས་མེད། ད་ལྟ་སྒང་ནས་བཀའ་ཕབ་རྗེས། ཁྱེད་རང་རྒྱལ་ས་སྐུ་ངོ་གི་སྲས་མོ་སྨན་བཅོས་གནང་ག་ཐད་དགོས་ཀྱི། ག་འདྲས་འདུག་མགྱོགས་པོ་ནམ་ཟླ་བྱས་རྗེས་ཐད་རྩིས་གནང་། ང་འགྲོ་གི་མེད། ག་རེ་ཡིན་ན། ངས་སྨན་རྫུན་མ་བཙོང་། ད་དུང་བསླུ་བྲིད་བྱས་ཙང་། ཁྱེད་རང་གིས་ངའི་སྨན་ཁང་ཅིག་དང་སྒོ་དེ་བསྐྱོན་སོང་། ངས་ད་དུང་སྐུ་ངོ་གི་སྲས་མོ་སྨན་བཅོས་ཞུ་ནུས་ཀྱི་རེད་པས་ལགས། ཁོ་མང་ཆིང་ཧེ་ལ་མགོ་སྐོར་བཏང་བ་དང་ཆུང་ཆུང་རེད། སྐུ་ངོ་ལ་མགོ་སྐོར་བཏང་བ་ཡིན་ན་ཁྱེད་རང་གིས་རྒན་ལོས་བཟོས་པ་འདུག་གས། ཁྱེད་རང་ཡིན་ན་ངས་ཞུས་མ་བྱུང་ངས། ནོར་ཤག་ནོར་ཤག་ཝེ། མགྱོགས་པོ་འཛུམ་གྱི་སྨན་ཁང་སྒོ་དེ་མར་བཀོག་ཤིག་འདི་འདྲའི་ནང་ནས་ང་འགྲོ་གི་མེད། ད་དུང་ག་རེ་དགོས་འདུག་ལགས། ང་ག་གེ་དགོས་ཡ་མེད། ད་ལྟ་ང་རའི་ནད་པ་ཆགས་རྗེས་ཕྱི་ལ་འགྲོ་དུས་གོམ་པ་རྒྱབ་ཐུབ་ཡ་མི་འདུག་བྱས་ན་ངས་ཆེད་མངགས་ཕེབས་བྱང་བཏང་ཆོག་ག་འདྲས་འདུག་ལགས། བླ་སྨན་རྣམ་པས་བཅོས་མ་ཐུབ་པ་ང་གྲོང་གསེབ་པའི་སྨན་པ་གཅིག་གིས་ག་རེ་ཕན་གྱི་རེད་ལགས། དེ་ལས་ཁྱེད་རང་གིས་སྐུ་ངོ་ལ་སྨན་པ་གཞན་དག་གདན་འདྲེན་ཞུས་སོང་། རང་ཡིན་ན་བྱམས་བྱས་པ་ལས་རྩུབ་བྱས་པ་ག་ཡོད་འདྲ། སྐུ་ངོ་ཅིང་ལགས་ཀྱིས་གདན་འདྲེན་ཞུ་དུས་མཐོང་བཟོས་ཆེན་པོ་གནང་བ་རེད། ངས་རང་ལ་བཤད་གོ། ད་རེས་འགྲོ་སྙིང་འདོད་ནའི་འགྲོ་རྒྱུ་རེད། འགྲོ་སྙིང་མ་འདོད་ནའི་འགྲོ་རྒྱུ་རེད། ཡོང་ང་། གལ་སྲིད་འདི་འདྲས་ཡིན་པ་ཡིན་ན་སྐད་ཆ་ཚིག་ཁ་ཤས་ངས་སྔོན་ནས་གསལ་པོ་ཞུ་གི་ཡིན་ད་ལགས། ཤོད་ད། ངས་སྲས་མོའི་སྐུ་ཞབས་ཀྱི་སྙུང་གཞི་དེ་བཅོས་ཐུབ་ན་ག་འདྲས་གནང་ག་ལགས། བཅོས་མ་ཐུབ་ན་ཡང་ག་འདྲས་གནང་ག་བཅོས་ཐུབ་པ་ཡིན་ན་སྐུ་ངོ་གིས་གནང་བའི་གསོལ་རས་སྒང་ལ་ངས་གསོལ་རས་དེའི་རྗེས་ནོར་ལོངས་སྤྱོད་ལ་ཐོགས་པ་ཡོད་མ་རེད། གལ་སྲིད་བཅོས་མ་ཐུབ་ན་ག་འདྲས་གནང་ག་ཨ་ནི། བཤད་ཤེས་ཡག་ཡོད་མ་རེད། སྐུ་ངོ་གིས་ག་རེ་གསུང་གསུང་རེད། འདི་འདྲས་ཡིན་ན་ང་འགྲོ་གི་མེད། ག་རེ། ག་ད་ང་འགྲོ་གི་མེད། ག་རེ་གནང་ཡག་ཡོད། བྱས་ན་ཁྲིམས་རྒྱུག་20་ཞུས་རྗེས་བཙོན་ཁང་ལ་བཞུགས་ཀྱི་ཡིན། སྐུ་ངོ་ཀྲའོ་ལགས། ད་དུང་སྐུ་ངོ་ཅིང་ལགས་ལ་མི་དགོས་པས་ག་རེ། རང་ག་རེ་ཡིན་ནའི་མིན་ནའི། མ་ཕྱིན་པ་འགྲིག་ཡག་མེད། འགྲོ་ལུགས་རྣམ་པ་གཉིས་རེད། དང་པོ་དེ་རང་གི་བློ་འདོད་ཅན་ཐེར་ཀ་དེ་འགྲོ་རྒྱུ་རེད། གལ་སྲིད་རང་བློ་འདོད་མེད་ན། བཙོན་པ་ནང་བཞིན་རྒྱུགས། ནག་པ་པ། ད་དུང་ཁྲིམས་རྒྱུག་ཟེར་ཡོང་དེ་ལས་མགྱོགས་སུ་རྒྱུགས། འགྲོ་གི་མེད། ག་ད་འགྲོ་གི་མེད། ཨ་རོ། མི་ཤོག་ལགས་ཡོད། མགྱོགས་པོ་ཞིག་ལ་ལ་བཙོན་པའི་ཐེར་ཀའི་ནང་བཅུག་ཤིག་ང་འགྲོ་གི་མེད། ང་འགྲོ་གི་མེད། ང་འགྲོ་གི་མེད། ནག་པོ། དགེ་རྒན་སྐྱབས་དང་། ནག་པ་པ། ཁྲིད་མ་ཤོག་དང་། བཙོན་པ། མི་དེ་སུ་རེད། ནག་ཉེས་ག་རེ་བསགས་རེད། རང་གིས་ཤེས་ཀྱི་མེད་པས། ཁོང་ང་ཚོ་ཚང་ཀྲོའུ་ལ་སྐད་གྲགས་ཡོད་པའི་འཛུམ་སྐྱིད་སྨན་ཁང་སྨན་པ་ཞི་ལའི་ལོས་རེད། ཨ་ཙི། ཨ་མི་ལགས་དེ་མི་སེར་འབྱོར་ད། ལ། གང་ལྟར་བཙོན་པའི་ཐེར་ཀའི་ནང་བླུགས་པའི་ཞུ་མི་སྡུག་རེད། རྟ་ལ་ཞོན་མཁན་དེ་ཚོ་མི་ཡག་རེད། གཞུ་རྒྱུ་རེད། གཞུ་རྒྱུ་རེད། གཞུས་བྱས་ན། ཉེ་ཚེ། ཉེ་ཚེ། རྒན་ལགས། བཙོན་པའི་ཐེར་ཀའི་ནང་བསྡད་ན་འདི་འདྲས་རེད་ད། འཇིག་རྟེན་སྐྱིད་སྡུག་རང་གིས་ཧ་གོ་བ་བྱེད་དགོས་རེད་ད། མ་ཞུ་ད། མ་ཞུ་ད་བྱེད། ཁྱོ། ཨ་ཙི། འདི་ངའི་སྨན་ཁང་ཡིན་ཚེ་ངའི་སྨན་ཁང་། འདི་གའི་ཨེམ་ཆི་རེད་པས། རེད། ན་ཚ་ལྟ་མ་ཐུབ་ཙང་མ་ཕེབས་ཡོང་བ་རེད། སྲིད་མ་རེད། འདི་ལ་ཡར་ཐད་དོ། རྒྱུགས་མ། རྒྱུགས། སྲིད་མ་རེད། ཐད་དོ། ཡ་ཡ། ག་ལེ་ཡིན་ད། ལྷན་རྒྱས་གཉིས་དེ་ཏོག་ཙམ་སྒུག་གནང་ཨ། ཏོག་ཙམ་ནས་སྐུ་ངོ་གིས་གཟིགས་ག་ཕེབས་ཀྱི་རེད། ཡ་ཡ། རང་ག་པར་འགྲོ་ག། ང་དུས་ཚོད་ག་པར་སླེབས་འདུག་ལྟ་དགོས་ཡོད། ངས་བྱས་ན་རང་ཁང་པ་འདི་ནང་ཡག་པོ་བྱས་སྡོད་ཤིག། གལ་སྲིད་སྐུ་ངོ་གིས་རང་ག་ས་ག་ལ་ཕྱིན་པ་གཟིགས་ན། རང་གི་སྲོག་བསྐྱལ་ཡོང་། གོ་བྱུང་ངས། ཨ་ཙི་དེ། ལྷན་རྒྱས་གཉིས་གསན་གཟིགས་གནང་གོ། རང་ནི་འདི་འདྲའི་ཁ་སྟབས་སྐྱོ་བ་ལ། མ་གཞི་ང་རང་གཉིས་གྲོང་གསེབ་པའི་སྨན་པ་སོང་ཙང་ལྟ་རྒྱ་ཐོས་རྒྱ་ཟེར་མེད་ནས། གཙོ་བོ་ཆེ་ཤོས་དེ་ལས་ཀ་སྡུག་གལ་བྱས་མེད་པ། ལུས་ལ་ན་ཚ་མེད་ན་གདོང་ལ་དྲག་པོ་འཁྱེར་དགོས་ཡ་ཡོད་མ་རེད། སྐུ་ངོ་ཆེན་མོ་ཕར་བཞག་གནམ་བསྐོས་གོང་མ་ཆེན་མོས་གསེར་ཞལ་མཇལ་ནས་ཐབས་སྐྱོ་པོ་དེ་འདྲས་བྱེད་དགོས་ཡ་ཡོད་མ་རེད་ད། ཤེས་སོང་ངས། ལྟོས་ཤིག། རྒན་ལགས། ཁྱེད་རང་ང་ལས་དྲག་གི་མི་འདུག་ཨ་ལགས། ལྷན་རྒྱས་གཉིས་ག་རེ་གནང་སོང་། དགོངས་པ་མ་ཚོམ། ངའི་དགེ་ཕྲུག་དེ་བློ་ཁོག་ཁྱོན་ནས་མེད། གལ་གནང་མ་རེད། གལ་གནང་མ་རེད། ཕྱི་ཐག་རྒྱབ་འདག་རེད། ང་ཡིན་ད། ཡིག་བཞག་ན། ག་པར་ལྟ་བུའི་བུ་མོ་མཐོང་མ་མྱོང་མེད་ཨ། རྒན་ལགས་ནི་རྟག་པར་ང་སྡུག་ཤ་ཞིག་དགོངས་པ་ཞིག་གིས། ངས་འདུག་ལྟ་དུས་བུ་མོ་འདི་གདུང་ཤིང་མཉམ་ལག་པའི་འདར་སིལ་ཞིག་རག་རྒྱག་པའི་ན་ཚ་ཞིག་འདུག་འདི། རང་གིས་མཐོང་བས་མ་གཏོགས་དགེ་རྒན་ངས་མཐོང་ཡོད་མ་རེད་བསམ་བྱུང་ངས་ཨ། རྒན་ལགས་ཁྱེད་རང་གསུངས་དང་། ཨེམ་ཆི་ཟེར་མཁན་འདི་བྱམས་སྙིང་རྗེ་གཙོ་བོ་སོང་ཙང་། ད་ལྟའི་གནས་བབ་དེ་འདྲས་ལ་ང་རང་གཉིས་སྲོག་མགོ་ཐོན་འགྲོ་ཡོད་མེད་བཤད་ཚོད་ཐིག་ཡ་ཡོད་མ་རེད། དེ་ལས་སྲས་མོའི་སྐུ་ཞབས་ལ་སྙུང་གཞི་བཅོས་དང་ཐབས་ཤེས་གཏོང་། ཨེམ་ཆི་རྒྱལ་ཁམས་འགྲིམ་མཁན་དེ་ཚོས་དངུལ་གྱི་ཆེད་དུ་ལག་རྩལ་འདྲ་མིན་སྣ་ཚོགས། བླ་སྨན་ཝང་ལགས། ཁྱེད་རང་གིས་ཞི་ལའི་ལགས་མ་མཐོང་གོང་ནས་སྲས་མོའི་སྙུང་གཞི་བཅོས་ཐུབ་མ་རེད་ཟེར་ཐག་བཅད་ཡོད་པས། སྐུ་ངོ། ངས་བཅོས་མ་ཐུབ་པའི་ན་ཚ་ཅིག་མི་གཞན་དག་གིས་བཅོས་ཐུབ་མ་རེད། ཁྱེད་རང་གིས་གསུངས་ན། སྲས་མོ་ཤི་རྒྱུ་སྒུག་བསྡད་ཡོད་རེད་པས། ཁོ་པ་ཁོ་པ། ཡིན་ནའི། ཨེམ་ཆི་རྒྱལ་ཁམས་འགྲིམ་མཁན་དེ་ཚོ་ཡིད་ཆེས་ཡག་མི་འདུག་ག་ལ། ཁོ་ཚོས་སྲས་མོའི་སྐུ་ཞབས་ལ་གང་བྱུང་ལག་པ་འཆང་ན་འགྲིག་ཨ་ཡོང་ལ། ང་ད་ལག་པ་འཆང་རུ་བཅུག་འདོད་མི་འདུག་ཡིན་ནའི་ཁྱེད་རང་ལ་རྩིས་ཕུལ་ན་འཇོན་པོ་འདུག་གས། སྐུ་ངོ། ངའི་བཀའ་མོལ་ད་ག་ཡིན། ངས་བཅོས་མ་ཐུབ་པའི་སྙུང་གཞི་ཅིག་གལ་སྲིད་ཞི་ལའི་ལགས་ཀྱིས་བཅོས་ཐུབ་སོང་ན། ག་རེ། ཁྱེད་རང་གིས་ངའི་མིག་རིལ་གཉིས་མར་བཀོག་རྗེས་ལག་རྩིས་རྩི་རོགས་གནང་། དངོས་གནས་ལགས། སྐུ་ངོ་སྐུ་ཁམས་བཟང་། ཡ། ག་རེ་བྱེད་ཀྱི་ཡོད། ང་ནི་འགྲོ་འགྲོ་བྱུང་། ག་རེ་སྐུ་ངོ། སྐུ་ངོ་མཇལ་ཆོག་ཆོག་ག་པར་ཡོད་རེད། ཁོང་གོང་མའི་བླ་སྨན་ཝང་ལགས་རེད། བླ་སྨན་ཝང་ལགས། ཨོ། ལོ་ཡག་ཟ་ཁང་ནང་ནས་ཁོང་མཇལ་མྱོང་ཡོད། རེད་པ། ང་ངོ་ཤེས་ཀྱི་ཡོད་པས། རྒན་ལགས། ད་རེས་ང་རང་གཉིས་ལ་ངོ་ཤེས་རྙིང་པ་ཞིག་བྱས་སོང་ཨ། སྐད་ཅོར་ག་རེ་རྒྱག་ཡ་འདུག་ཡ། མ་ཤེས། བླ་སྨན་མཆོག་ལ་གུས་ཕྱག་ཕུལ། རང་ཞི་ལའི་ལགས་རེད་པས། གུས་འབངས་ཞི་ལའི་ལགས་ཡིན། ཚང་ཀྲོའུ་ཡི་ལོ་ཡག་ཟ་ཁང་ནང་ནས་བླ་སྨན་ཁྱེད་རང་དང་ཞལ་མཇལ་བྱུང་། གནས་ཚུལ་འདི་འདྲས་ཅིག་ཡོང་ང་ཡོད། རང་དངོས་གནས་སླེབས་བྱུང་ཨ། མ་གཞི་ང་ཡོང་རྩིས་མེད། རང་ག་པར་སླེབས་པ་ཤེས་ཀྱི་ཡོད་པས། ཟེར་ཡག་ལ། སྐུ་ངོ་ཅིང་ལགས་ཀྱི་གཟིམ་ཤག་རེད་ས། རང་ག་རེ་བྱེད་ག་ཡོང་པ་ཧ་གོ་བྱུང་བས། སྲས་མོའི་སྐུ་ཞབས་ལ་སྨན་བཅོས་ཞུ་གི་རེད་གསུངས་བྱུང་། ཧ་གོ་ན་འགྲིག་ཤག་ཚང་ཀྲོའུ་ལ་ཡིན་ན། རང་གིས་སུ་མགོ་སྐོར་བཏང་བཏང་རེད། ལམ་ལ་ཕྱིན་ན་ཨེམ་ཆིའི་རླུང་རྟ་བྱས། ལམ་ལ་མ་ཕྱིན་ན་ནད་པའི་མདོག་གྱོང་རེད། ཡིན་ནའི་དེ། མདོག་གྱོང་སུ་རག་མེད་བཤད་ཤེས་ཀྱི་མ་རེད་ད། ལགས་རེད། གུས་པ་ཡོང་འདོད་མ་བྱེད་ཡག་དེ། མདོག་གྱོང་ཁྱེད་ཡོད་བསམ་བྱུང་། ངའི་གོ་ཐོས་ལ། རང་གི་སྨན་བཅོས་ལ་སྐད་གྲགས་ཡོད་པ་འདྲ། དེ་འདྲས་རེད་པས། ལུང་ཁུག་ནང་གི་མི་དེ་ཚོས་ད་ག་སེ་རྒྱག་རྒྱག་བཤད་པ་རེད། ཡ། སྐུ་ངོ་གིས་དངོས་གནས་བརྩི་གི་འདུག་ག། རང་དེ་ལས་སྐད་གྲགས་བཞག་དགོས་བསམ་བྱུང་བས། ཁོ་པ། འདི་འདྲས་ཁོ་པ། སྲས་མོའི་སྙུང་གཞི་བླ་མས་ཞུས་ཡོད་རེད་པ། གུས་འབངས་ཡོང་རྒྱུ་བཞག་རྗེས་བསམ་བློའི་ཡུལ་ལས་འདའ་མྱོང་མེད། ཚང་ཀྲོའུ་གཞུང་གིས་ཐག་པས་བསྡམས་བྱས་དེ་བསྐྱལ་བྱུང་། གུས་པ་མ་འདོད་བཞིན་དུ་བཙན་པོ་ཨེ་ཡོང་བཤད་བྱུང་། ཨ་ལས། དེ་ཚོ་ངས་བསམ་བློ་འཁོར་བྱུང་། ད་ལྟ་རང་དེ་ནི་སླེབས་ཚར་ཤག། ངས་རང་ལ་དྲན་གསོ་བསྐུལ་མ་བྱུང་མ་བསམ་ལ། སྲས་མོའི་སྐུ་ཞབས་ཀྱི་སྙུང་གཞི་དེ་བསམ་བློ་ཡག་པོ་གཏོང་ལ། གལ་སྲིད་རང་གིས་བཅོས་མ་ཐུབ་ན། ད་ལྟ་ཕྱིས་དྲགས་མི་འདུག། ངས་རང་ལ་ལམ་ཁ་བསྟན་བྱུང་། ཡིན་ནའི། རང་གིས་ཡིན་གཅིག་བྲང་ཁོག་བརྡབ་ཅིག་སྐད་གྲགས་བཞག་དགོས་བསམ་ན། རང་ཚོད་ལྟ་དུས། ཡིན་ནའི། ལམ་འགྲོ་མ་རྒྱུག་ན། ཡར་ཡོང་དུས་ལངས་བྱས་ཡོང་ནས། མར་ག་འདྲས་ཐོན་དགོས་མེད་རང་དབང་ཡོད་མ་རེད་ད། རྒན་ལགས། ང་ཞིག་གིས་དེ་ལས་ང་རང་གཉིས་ཐད་དོ། བླ་སྨན་ཝང་ལགས་ཁྱེད་རང་ལ་བཀའ་འདྲི་ཞུ་རྒྱུ། སྲས་མོའི་སྐུ་ཞབས་ལ་སྙུང་གཞི་ག་རེ་ཕོག་ཡོད་ན། བླ་སྨན་ཆེན་མོས་རང་ལ་སྨན་བཅོས་སྐོར་གསུང་ལོང་ག་ཡོད་རེད། རང་གིས་བཅོས་ཐུབ་འདུག་མི་འདུག། ངེད་ལ་སྲས་མོའི་སྐུ་ཞབས་ཀྱི་སྙུང་གཞི་ག་རེ་ཡིན་མིན་ང་གསུངས་དང་། ངས་རང་ལ་བཤད་པ་ཡིན་ནའི། རང་གིས་མགོ་ཚོས་པ་འདུག་པས། མངའ་འབངས་མི་སེར་ཡིན་ནའི་འདྲ། སྐུ་དྲག་མི་དཔོན་ཡིན་ནའི་འདྲ། ཚང་མ་ཟས་བཅད་ཕུང་པོས་གྲུབ་པའི་མི་སོང་ཙང་གང་ལྟར། མིའི་ན་ཚ་ཡིན་པའི་གཞུག་གུ་ངས་ཧ་མ་གོ་བ་ཁྱོན་ནས་མི་འདུག། མ་ཟད་ངས་ཧ་མ་གོ་བ་ཆ་བཞག་ནས་བླ་སྨན་ཁྱེད་རང་ལ་བཀའ་འདྲི་ཞུ་ཆོག་གི་རེད་པ། སྐུ་ངོ་ཕེབས་ཀྱི། སྐུ་ངོ། སྐུ་ངོ་ཆེན་མོ་མཇལ་བཅར་ཞུ། འགྲིག་སོང་། ཡར་ལོངས་ཤིག། ལོངས། རང་ཚང་ཀྲོའུ་ནས་ཡོང་པས། ལགས་ཡིན། འདི་ངའི་དགེ་ཕྲུག་རེད། ད་དུང་སྲས་མོའི་སྐུ་ཞབས་ལ་སྨན་བཅོས་བྱེད་གར་ཁྲིད་མེད་པས་ཨ། སྐུ་ངོ། ཨ་ལས་ངས་སྙུང་གཞི་བཅོས་ཐུབ་མེད་དྲན་གྱི་ཡོད། ངའི་རྒན་ལགས་ཀྱིས་བཅོས་ཐུབ་མ་རེད། བཅོས་མ་ཐུབ་པའི་ན་ཚ་ཟེར་ཡོད་མ་རེད། སྐད་ཆ་དེ་འདྲས་ངས་ག་དུས་བཤད་སོང་ཨ། བཅོས་མ་ཐུབ་པའི་མང་པོ་ཡོད་རེད། མར་གདན་འདྲེན་ཞུས། ཚེ་སྔོན་མའི་རྣམ་སྨིན་འདྲ། ས་གནས་འགོ་དཔོན་ཁག་གིས་ཨེམ་ཆི་ཕན་ཐོགས་ཅི་ཡང་ཁྲིད་མི་འདུག། ཕོ་བྲང་ཕྱི་ནང་ཚང་མ་ཟ་འདྲེ་ཆ་ཅིག་རེད་ཤག། འདི་འདྲས་རང་ད་ཨ་ཡིན། རང་གིས་ག་རེ་བཤད་པ། འདི་འདྲས་རང་ད་ཨ་ཡིན་ན་ཟེར་ཞུས་པ་ཡིན། འདི་འདྲས་བཤད་ཡག་ག་རེ་ཡིན་ན། ཨེམ་ཆི་ཟེར་མཁན་དེ་ལག་རྩལ་ག་ཚད་ཡོད་ནའི། སྔོན་ལ་ནད་པ་གཅིག་ཐུག་བཅུག་རྗེས། ན་ཚ་ག་རེ་ཡིན་མིན་ལྟ་རུ་བཅུག་རེད་པ། གལ་སྲིད་ན་ཚ་ལུས་པོ་ཆེ་རྩ་ཁོག་ལྟ་ཤེས་ཡག་མེད་ནའི་སྨན་ག་རེ་བསྟེན་མིན་སྔོན་ལ་ཤེས་པ་བྱེད་དགོས་རེད་པ། ད་ལྟ་ངས་སྲས་མོའི་སྐུ་ཞབས་སྙུང་གཞིའི་སྐོར་རྩ་བ་ནས་ཧ་མ་གོ་བར་སྨན་བཅོས་ག་འདྲས་སེ་ཞུ་དགོས་རེད་ལགས། བླ་སྨན་ཝང་ལགས། ཁྱེད་རང་གིས་ཁོང་ལ་གསུངས་མེད་པས། སྐུ་ངོ། ཁོང་བཤད་པས་ག་རེ་ཕན་གྱི་རེད། ཨ་ནི་སྲས་མོ་གཅིག་ཐུག་བཅུག་པ་སྐྱོན་ག་རེ་ཡོད་རེད། གལ་སྲིད་སྲས་མོའི་སྐུ་ཞབས་ཞལ་མཇལ་ཐུབ་པ་ཡིན་ན་ཕལ་ སྙུང་གཞི་བཅོས་ཐུབ་རེད། ངས་སྐད་ཆ་དེ་འདྲ་ཞུས་སོང་ངས། དེ་སྔོན་གྱི་སྨན་ཤོག་དེ་ཚོ་ང་ཞིག་བསྟན་གནང་དང་། འདི་ནས་ངས་ཙག་ཙིག་ཞིག་ཞུས་ན། ཕལ་ཆེར་གདེང་ཚོད་ཏོག་ཙམ་རྙེད་མོ་ངས། གདེང་ཚོད་ཙམ་མ་ཟད་རེ་བ་ཏོག་ཙམ་ཞུས་ནས་རང་ལ་སྨན་བཅོས་བྱེད་བཅུག་ཡིན། མི་ཤོག། ལགས་ཡོད། མགྱོགས་པོ་སྲས་མོའི་སྙུང་གཞི་བཅོས་གར་ཁྲིད། ལགས། སྐུ་ངོ། ཞི་ལའི་ལགས་ཁོས་ཆེད་མངགས་ཁྱེད་རང་ལ་འགྲན་ཟླ་བྱེད་ཀྱི་འདུག་ཨ། བླ་མས་ཝང་ལགས་ལ་བཀའ་འདྲི་ཞུ་རྒྱུ། སྲས་མོའི་སྐུ་ཞབས་ལ་གསོལ་སྨན་ག་རེ་ཕུལ་བ་ཡིན་ན། བླ་མས་ཝང་ལགས། ལུང་ཀྲུང་། ཕར་སྤྲོད་དང་། སྲས་མོ་སྐྱོ་པོ་ཡག་འདུག་གས། སྲས་མོའི་སྐུ་གཟུགས་ལ་ལྟ་རྒྱུ་རེད། བྱས་ན་ཡོང་ང་། མགྱོགས་ཙམ་སྨན་བཅོས་བྱེད་དང་། ཏ་ཧྥུ། ལོ། སྨན་ཁྱེར་ཤོག་ལགས། འབྲས་ཆང་སེར་པོའི་ནང་སྦངས་བྱས་སྲས་མོར་ཕུལ་དང་། སྲས་མོའི་སྐུ་ཞབས་ཆུ་ཐིགས་གཅིག་མཆོད་ཐུབ་མི་འདུག་སྲས་མོས་གསོལ་སྨན་མཆོད་ཐུབ་ཡོད་ན་སྔ་ས་ནས་དྲག་ཚར་ཡོད་རེད། ད་དུང་རང་དགོས་ཡག་ཡོད་རེད་པས། སྐུ་ངོ། བཀའ་མོལ་ཟུར་དུ་ཞུ་ཆོག་ག་ཅི། སྐུ་ངོ་ཁྱེད་རང་ལ་བཀའ་མོལ་ཚིག་གཅིག་རང་བཀའ་འདྲི་ཞུ་ཡག་ཡོད། ཁྱེད་རང་ལ་ངོ་ཚ་དགོས། ཡང་ན་སྲོག་དགོས། ཡ། སྐུ་ངོ་ལ་བཀའ་མོལ་འདི་འདྲ་ཞུ་ཉན་ཡོད་རེད་པས། ངོ་ཚ་དགོས་དང་ག་འདྲས་རེད། སྲོག་དགོས་དང་ག་འདྲས་རེད་ཨ། ཁྱེད་རང་ལ་ངོ་ཚ་དགོས་ན་སྨན་བཅོས་མ་གནང་། མགྱོགས་པོ་སྲས་མོའི་སྐུ་ཞབས་ཀྱི་རྗེས་འཇུག་གྲ་སྒྲིག་གནང་། གལ་སྲིད་སྲོག་དགོས་ན། ད་ལྟ་ཁོང་སྐྱབས་ཡག་བསྡད་ཤག་ག་འདྲས་སེ་སྐྱེ་དགོས་རེད། གལ་སྲིད་སྲོག་དགོས་ན་ངས་ཞུས་པ་གསན་དང་། སྲས་མོའི་སྐུ་ཞབས་ཀྱི་ན་བཟའ་མར་བཤུས་གནང་དང་། ན་བཟའ་བཤུས་ལ། ན་བཟའ་ཚང་མ་མར་བཤུས་གནང་དང་། ལགས་རེད། མ་རང་སང་སང་ལ། ཡ། ན་ཚ་བཅོས་སྟངས་དེ་འདྲའི་གོ་མ་མྱོང་། སྐུ་ངོ། དེ་འདྲས་གནང་ན་སྲས་མོ་དྲན་ཤེས་སོས་ཡོང་གི་རེད། གོ་མ་མྱོང་། ཁུངས་མེད་གཏམ་འཆལ་རང་རེད། སྐུ་ངོ། ཁོ་གཉིས་ཐག་པས་བསྡམས་བྱས་གྲི་གཅོད་གནང་། ང་ཚོ་བསྡམ་ཡག་ག་རེ་ཡིན་ནོ། ངས། ཏ་ཧྥུ། སྐད་ཅོར་རྒྱག་གར་འདུག་འདི། སྨན་བཅོས་བྱེད་མ་བཅུག་ན་གཡུག་ཤོག་ཡིན་ནའི། ཕ་ང་གཅིག་ལ་ལང་ཚོ་དར་ལ་བབས་པའི་བུ་མོ་གཅིག་གཤིན་རྗེའི་ལག་ནས་ཐར་མ་སོང་། སྐུ་ངོ། བྱས་ན་ང་གཉིས་ལོག་བཏང་རོགས་གནང་། ཨ་ལས་ཞུ་དང་། ཁོང་ལ་བཀའ་མོལ་གསུང་བཅུག་གནང་དང་། བཀའ་མོལ་ངས་གསལ་པོ་ཞུས་ཚར་བ་ཡིན། ངོ་ཚ་དགོས་ན་སྨན་བཅོས་མ་གནང་། གལ་སྲིད་སྲོག་དགོས་ན་ངས་ཞུས་པ་ནང་བཞིན་གནང་རྒྱུ་རེད། ད་ལྟ་གལ་ཆེ་ཤོས་དེ་སྲོག་སྐྱོབ་ཡག་སོང་ཙང་ངོ་ཚ་ཟེར་ཡག་ཡོད་མ་རེད། ཨེམ་ཆི་ལགས་ཀྱིས་གསུངས་པ་ནང་བཞིན་ན་བཟའ་བཤུས་གནང་དང་། ང་ཡིན། ངས་བཤུས་ན་འཚམ་པོ་ཡོད་མ་རེད། སྨན་འདི་ཚོས་སྲས་མོའི་སྨན་བཅོས་ཞུ་ཡ་ཡིན་པས། ལགས་འོང་། སྨན་འདི་ཚོ་ངས་ཕུལ་ཚར། ནུས་པ་ཁྱོན་ནས་ཐོན་མ་སོང་། རང་གི་ལག་པར་སླེབས་དུས། འཚོ་བྱེད་འཆི་མེད་རིང་པོ་ཆགས་རེད་པས། འགྲོ་སྟངས་ཚང་མ་གཅིག་པ་རེད་དེ། སྦྱོར་ཐབས་འདྲ་གི་མ་རེད། ད་འགྲིག་སོང་། རྙོག་དྲ་བཤད་ཀྱི་མ་སྡོད། མགྱོགས་ཙམ་སྨན་བཅོས་བྱེད། ཨེམ་ཆི་ལགས། ཁྱེད་རང་ལ་ག་རེ་དགོས་འདུག་ནས་གསུང་རྐྱང་གནང་། སྐུ་ངོ། མགྱོགས་པོ་ངས་བྲིས་པའི་སྨན་དེ་གའི་སྒྲུབ་གཉེར་བཏང་རོགས་གནང་། མ་ཟད་ང་ལག་དེབ་བཀོད་ས་ཁ་ཤས་ཤིག་དགོས་ཀྱི། མི་ཤོག་ལགས་ཡོད། ཨེམ་ཆི་ཞི་ལགས་ཀྱི་བཀའ་གསུང་ཅི་སྒྲུབ་ཞུས་ཨ།